སྔ་དྲོ་བདེ་ལེགས། ཡ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད། ཏུང་ཏུང་ཏུང་། ཕིལ་ཊར་ག་འདྲའི་འགྲོ་ཅིག་འགྲོ་ཅིག་ལྟ་གི་ཡ་ད། ཡ། ཡ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། སྐར་མ་གཅིག་ཞུ་བ་ད་ག་རེ་བྱེད། དེ་ཚོ་མེད་ལག་པ་གང་བྱུང་མང་བྱུང་ཅིག་འཆང་ག་བྱེད་རོགས། ཨོ་ཨོ། ཨོ་ཨོ། ཨོ་ཁེ། ད་ཐག་རང་གར་བཞག་བཞག་ཡིན་ད། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསོད་ནམས་འཕྲིན་ལས་ལགས། བཀྲ་ཤིས་བདེ་ལེགས། བོད་རང་བཙན། What topics? ད་ཊོ་པིག་དམིགས་བསལ་གྱི་ང་ཚོའི་གི་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་དང་ཆབ་སྲིད་དང་ཨ་ནི་བཙན་བྱོལ་བོད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ཚོ་སྐད་བཤད་དུས་ཙམ་པ་ཆུ་ནང་ལ་ཏུ་རི་བཏང་རྒྱུ་འདྲ་བོ་མིན་པ་བྱས་རེད་བ། ཉེ་བའི་ཆར་ལ་ཆབ་སྲིད་དེ་ངན་པ་རྩེ་མཁན་ལབ་དགོས་རེད་བ། དེ་ཚོའི་གི་ལས་ཀ་ག་རེ་རེད་ཤག་ལབ་ན། ཨ་ནི་ཁོ་ཚོ་ད་ག་ཡོད་མ་རེད། ཉི་མ་གཅིག་གཉིས་སྐད་བརྒྱབ། ཨ་ནི་དེ་ནས་ཚར་ཚར་རེད། ཆུ་ནང་ལ་ཏུ་རི་བཏང་རྒྱུ་འདྲ་བོ་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་ཡིན་དུས་ཙམ་པ་ད་རིང་འདི་ལ་མུ་མཐུད་ནས་ཁ་སང་ང་ཚོའི་ད་ང་ཚོ་ལ་ད་ལྟ་སྤེན་པ་ཚེ་རིང་སྲིད་སྐྱོང་གི་མིང་ཅིག་འཁྱེར་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་ཨ་ནི་ཉེ་བའི་ཆར་ལ་ད་ནོར་འཁྲུལ་མང་པོ་ཅིག་བྱས་ཡོད་རེད། ད་ད་རིང་འདི་ལ་ངའི་གོ་རྟོགས་དེ། ད་རིང་འདི་ལ་ཡང་མི་དེ་ཚོ་གིས་ཡང་སྤྱི་ཚོགས་དཀྲུག་ཤིང་རེད་ལབ་སྲིད་ཀྱི་རེད། ག་རེ་ཡིན་ན་ལབ་ན་ལབ་རོགས། ཡིན་ནའི་ངེད་ཀྱིས་སླར་ཡང་ཨ་ནི་མི་མང་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། རྨོངས་དད་ལབ་དགོས་རེད། རྨོངས་པ་ནང་ལོགས་ལ་ཚུད་བསྡད་མཁན་དེ་ཚོ་ལ་རོ་ཡང་བསྐྱར་ཅིག་གསལ་བཤད་ཅིག་བྱེད་ན་བསམ་བསམ། གོ་རྟོགས་དེ་སྤེལ་ན་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་སླེབས་ཟེར་བ། ཨ་ནི་ད་རིང་འདིའི་གོ་རྟོགས་སྤེལ་དེ་ངའི་བསམ་ཚུལ་ཙམ་མིན། ང་ཚོའི་གི་མིག་མཐོང་ལག་འཛིན། ཨ་ནི་སྤེན་པ་ཚེ་རིང་གིས་ག་རེ་བྱས་ཡོད་མེད་རོ། དེ་ཚོ་ཚང་མ་ངེད་ཀྱིས་ཅིག་ར་སྤྲོད་འདྲ་བོ་ཅིག་བྱེད་ན་བསམ་ཟེར་བ། ད་མང་ཆེ་ད་ཧ་གོ་གི་ཡོད་རེད། ཡིན་ནའི་ཧ་གོ་གི་འདུག་ད་མི་མང་ཆེ་གིས་ཧ་གོ་གི་འདུག་རོ། ག་རེ་ག་རེ་ཆགས་ཡོད་མེད་དེ། ང་ཚོ་གི་མདུན་ལ་ག་རེ་ཆགས་ཡོད་མེད་དེ་ཚང་མ་ཧ་གོ་གི་ཡོད་རེད། གནས་སྟངས་ག་འདྲ་ཆགས་ཡོད་མེད། ད་རེས་ཁ་སང་གི་ཨ་ནི་ག་ལབ་དགོས་རེད། སྤེན་པ་ཚེ་རིང་སྲིད་སྐྱོང་འཁྱེར་ནས་ཕྱིན་ནས་ག་རེ་ག་རེ་བྱས་ཡོད་མེད་དེ་ཚོ་ཚང་མ་ཡག་པོ་ཧ་གོ་གི་ཡོད་རེད་ད་ང་ཚོ་རོ་ཡ། འདི་ཡིན་དུས་ཙམ་པ་ལ་ཡིན་ནའི་ཡང་མི་མང་འདི་ལ་དཀའ་ངལ་ཆེ་ཤོས་འདི་ག་རེ་རེད་ཅེས་ང་རང་གིས་བསམ་གྱི་འདུག་ལབ་ན་རོ། དྲན་པ་བརྗེད། མི་མང་ཚང་མ་ཌི་མེན་ཤི་ཡ་གི་ན་ཚ་ན་ཡོད་རྒྱུ་རོ། ཨ་ཡོ་ཤི་ཡ་ད། མི་མང་ཚོ་ཏོག་ཙམ་ཅིག་ཌི་མེན་ཤི་ཡ་ན་ཡོད་ས་རེད་བསམ་བསམ་འདྲ་བོ་གི་ཚོར་བ་ཅིག་སླེབས་འདུག་ཌི་མེན་ཤི་ཡ་ལབ་ཡ་དེ་ན་ཚ་འདི་འདི་རེད་ད། དྲན་པ་བརྗེད་འགྲོ་ཡ་ལབ་དགོས་རོ། དྲན་པ་ལམ་སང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 ་བརྗེད་ནས་རོ། དྲང་པོ་ལབ། ཨ་ནི་ཡ་གཅིག་ལངས་རོ། སེམས་པ་མ་བདེ་མཁན་འདྲ་བོ་ཅིག་ག་རེ་བྱས་ནས་ད་རིང་ཡར་ལངས་དུས་ཙམ་པ་ལ་སེམས་པ་མ་བདེ་མཁན་འདྲ་བོ་ཅིག་ག་རེ་བྱས་ནས་ལ། གདོང་པ་ཅིག་ཆུ་ལ་བརྒྱབ་རོ། སོ་ཅིག་བཀྲུས་རོ། ཇ་ཅིག་བཏུང་། ཨེ་འདྲའི་བསམ་བློ་བཏང་བསྡད་དུས་ཙམ་པ་ལ་ཨ་ཙི། ཁ་བཙུམ་ཨེ་འདྲ་བསྡད་བསྡད་ན་འགྲིག་ཡ་མི་འདུག་བ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས་འདུག་རོ། མི་མང་པོ་ཅིག་གིས་ཨ་ནི་ཁྱོད་རང་ད་སྤེན་པ་ཚེ་རིང་ལ་ད་རིང་ཡིན་གཅིག་མིན་གཅིག་དྲི་བ་བཏང་དགོས་རེད་ལབ་མཁན་མི་མང་པོ་འདུག་རོ། ད་ངེད་ཀྱིས་ད་རིང་དྲི་བ་བཏང་གི་མིན་ལབ་ཡ་དེ་ག་བྱས་ནས་ཡང་བསྐྱར་རྒྱུ་མཚན་ཅིག་བཤད་དགོས་རོ། ཡང་བསྐྱར་རྒྱུ་མཚན་མང་པོ་དཔེ་ཡོད་རེད་ད། འདི་ལབ་དུས་ཡང་བསྐྱར་རྒྱུ་མཚན་ཅིག་བཤད་དགོས་རོ། ད་རིང་གི་སྤེན་པ་ཚེ་རིང་ལ་དྲི་བ་བཏང་ཡ་དེ་རོ། དངོས་གནས་ཁོ་རང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མ་བྱེད་མཁན་དེ་ཚོ་རོ། རྩ་བ་ཉིད་ནས་མ་རེད་ཤག་ད་རིང་གི་དྲི་བ་བཏང་ཡ་དེ་ཚོ་རོ། ང་ཚོ་སྤེན་པ་ཚེ་རིང་ལ་ཨ་ནི་འོས་ཤོག་སྐབས་ལ་ཨ་ནི་ཀེམ་པེན་བྱེད་མཁན་ལབ་དགོས་རོ། རྒྱབ་སྐྱོར་བྱེད་མཁན། ཨ་ནི་དེ་ནང་བཞིན་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན། དེ་ནང་བཞིན་གྱི་ཨ་ནི་ང་ཚོ་གཞུང་ཞབས་པ་རྙིང་པ་སྤེན་པ་ཚེ་རིང་གིས་འཇོན་གྱི་རེད་ལབ་མཁན་འདི་ཚོའི་གི་དྲི་བ་བཏང་ཡ་དེ་གལ་ཆེན་པོ་དཔེ་རེད་ཤག་ད་དེ་རིང་དྲི་བ་དེ་ང་ཚོས་བཏང་དགོས་མི་འདུག་དྲི་བ་དེ་ཚང་མ་ཁོ་རང་ཚོ་བཏང་ཡ་རེད་ཤག་ཨའོ། ག་བྱས་སོ་ཡེ་ཤེས། དེ་ཤོད་ད། དེ་ཤོད་ད། ག་བྱས་ས་པ། དྲི་བ་དེ་འོ་འདི་ཚོ་གི་བཏང་ཡ་རེད་ཤག་རོ། དེ་ཡིན་དུས་ཙམ་པ་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་འདི་གཅིག་བྱེད་རོགས། ཨ་ནི་ཡར་ལངས་རོགས། ད་དངོས་གནས་ཁོ་རང་བསམ་བློ་སེམས་པ་ནང་ལ་བསམ་བློ་ཅིག་བཏང་ཡིན། ཨ་ཙི། བོད་པ་ཚོ་དེ་འདྲའི་གི་ག་ལ་བ་རེད་ད། དྲན་པ་བརྗེད་ཆོག་ཆོག་ཨ་ནི་འདི་ག་གི་སྤྱི་ཚོགས་ལ་ཅིག་དངོས་གནས་ཁོ་རང་སྤྱི་ཚོགས་ལ་ཞེ་པོ་ཅིག་སེམས་ཁྲལ་ཡོད་མདོག་མདོག་བྱེད་དེ་མདོག་མདོག་རྫུན་མ་རེད་འདུག་བསམ་བསམ་འདྲ་བོ་ཅིག་མི་འདོད་རོ། འདི་ཡིན་དུས་ཙམ་པ་ལ། ད་ངེད་ཀྱི་སྐད་ཆ་མར་མདོར་བསྡུས་བྱས་ནས་བཤད་པ་ར་ཅིག་ཡིན་ན་ར་ད། དྲན་གསོ་ཅིག་བཏང་དགོས་ལབ་ཡོད། ད་རྗེས་ངས་དྲན་གསོ་བཏང་དགོས་ཡོད། དྲན་པ་བརྗེད་ཆོག་ཆོག་གི་བོད་མི་མང་རོ། བོད་མི་མང་ཚོ་ལ་ངས་ད་རིང་དྲན་གསོ་ཅིག་བཏང་གི། སྤེན་པ་ཚེ་རིང་གི་ནོར་འཁྲུལ་ཆེ་ཤོས་མང་པོ་ད་ནོར་འཁྲུལ་ད་དཔེ་མང་པོ་བྱས་ཡོད་རེད། ད་དྲང་པོ་ལབ་དགོས་ར། ཡིན་ནའི་ནོར་འཁྲུལ་ཆེ་ཤོས་ག་བ་ག་བ་ལ་བྱས་ཡོད་མེད། འདི་ངས་དྲན་གསོ་ཡག་པོ་ཅིག་བཏང་དགོས་ར། ཨ་ནི་ཁྱེད་རང་ཚོ་བསམ་བློ་བཏང་ཨ། རོ། ག་རེ་བྱེད་དགོས་འདུག་ག་འདྲ་བྱེད་དགོས་འདུག་འདི་ཁྱེད་རང་ཚོ་བསམ་བློ་བཏང་ཡ་རེད། འདི་བསམ་བློ་བཏང་ཡ་དེ་ག་འདྲ་རེད་ལབ་ན་ད། དང་པོ་དེ་ལ་སྤེན་པ་ཚེ་རིང་གིས་བོད་སྤྱི་པ་ལ་རོ། ག་ཚོད་ཅིག་གདིང་ཡོད་དམ་མ་ཡོད། བོད་སྤྱི་པ་ལབ་དུས་ཙམ་པ་ལ་ཁོ་གི་ལྟ་སྟངས་ག་འདྲ་ཡོད་དམ་མ་ཡོད་དེ་རོ། ངེད་ཀྱི་རོ། མི་ལབ་ཡ་དེ་ལ་ནོར་འཁྲུལ་དེ་ཡོང་གི་རེད། ཡིན་ནའི། བསམ་བློ་བཏང་ནས་ནོར་འཁྲུལ་བྱས་བཞག་རྒྱུ་འདི་རོ། བསམ་བློ་བཏང་ནས་ནོར་འཁྲུལ་བྱས་བཞག་རྒྱུ་འདི་ནོར་འཁྲུལ་བརྩི་གི་མ་རེད། ད་འདི་རྐང་བཙུགས་ནས་ཀྱག་ཀྱག་བྱེད་པ་བརྩི་གི་རེད་བ། ཀྱག་ཀྱག་བྱེད་པ། ཨ་ནི་འདི་ཡི་ཁོ་རང་གི་བསམ་བློ་བཏང་སྟངས་ཀྱི་མི་ཕར་ཕྱོགས་འདི་ལ་ཨིན་ཊེན་ཤན་ག་རེ་འདུག་ལབ་ཡི་རོ། ང་ཚོ་འཛམ་བུ་གླིང་གི་ཁྲིམས་ཐོག་ལ་ཡིན་པ་ར་ཅིག་ཡིན་ན་ད། སྤྱི་བཏང་གི་འཛམ་བུ་གླིང་གི་ཁྲིམས་ཐོག་ལ་ཡིན་པ་ར་ཅིག་ཡིན་ན། ཁྲིམས་འདི་ལ། ཁྲིམས་སྡུག་ཤོས་འདི་ག་བ་ལ་གཅོད་ཀྱི་རེད་ལབ་ན་མི་དེ་གི་ཨིན་ཊེན་ཤན་ག་རེ་རེད་འདུག་མི་གཅིག་ལ། ད་རིང་འདི་ནས་ཡང་མོ་ཊ་གཅིག་བཏང་མི་གཅིག་མཉམ་དུ་རྡུང་ཁ་བརྒྱབ་མི་དེ་བསད་པ་ར་ཅིག་ཡིན་ན་second degree murder། First degree murder ལབ་ཡི་རོ། Second degree murder དང་first degree murder བར་ལ་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད། ཉེས་པ་ཆེ་ཆུང་ཞེ་པོ་ཡོད་རེད། རེད་བ། Second degree murder ལབ་དུས་ཙམ་པ་ལ་ཁོ་སྙིང་རྗེ་ཆེ། བསད་དགོས་བསམ་ཡ་འདྲ་བོ་དང་དེ་འདྲས་གང་ཡོད་མ་རེད། ཁོ་དེ་ནས་ཡར་འགྲོ་རེད། སྟབས་མ་ལེགས་པ་ཅིག་ལ་མི་གཅིག་ལ་གཞུས་ནས་བསད་ཤག་རེད་བ། First degree murder ལབ་དུས་ཙམ་པ་ལ་འཆར་གཞི་བཏོན་ནས་འཆར་གཞི་བཏོན་ནས་བྱས་པ་དེ་ལ་ནོར་འཁྲུལ་ཆེ་ཡ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ང་ཚོ་བོད་སྤྱི་པ་ལ་ཨ་ནི། གནོད་སྐྱེལ་དུས་ཙམ་པ་ལ་གནོད་སྐྱེལ་དུས་ཙམ་པ་ལ་འདི་ཀུན་སློང་གི་མ་འདང་བའི་གི་རོ། ཀུན་སློང་སྡུག་ཅག་ཅིག་ཁྱེར་ནས་བཏང་གི་འདུག་ཡོད་དམ་མ་ཡོད་འདི་ད་རིང་ངས་ཁྱེད་རང་ཚོ་རང་ལ་རོ། ཁྱེད་རང་ཚོ་རང་ལ་ཐག་གཅོད་བྱེད་ཡ་བཞག་ཡིན་ད། འདི་ལྟ་མཁན་ཡོངས་རྫོགས་ལ་ཡོད་ད། འདི་ལྟ་མཁན་ཡོངས་རྫོགས་ལ། འདི་ཡིན་དུས་ཙམ་པ་ལ་རོ། དང་པོ་དེ་ལ། ད་ངེད་ཀྱི་འདི་ནི་མ་དོན་ཚན་བཞི། དོན་ཚན་བཞི་ཅིག་ག་ལ་སྐད་བཤད་ཀྱི་རེད་བ། དང་པོ་དེ་ལ། སྲིད་སྐྱོང་གིས། ཨ་ནི། སྲིད་སྐྱོང་ལ་ཡིད་དུ་ཁ་ས་སྤེན་པ་ཚེ་རིང་གིས། རེད་བ། དང་པོ་དེ་ལ། དབུས་བོད་མི་སྒྲིག་འཛུགས་འདི་ནུས་མེད་ག་འདྲས་བཏང་རེད། ནུས་པ་མེད་པ་ག་འདྲས་བཟོས་དགོས་རེད་ལབ་ཡ་བྱེད་རོགས། ད་ང་ཚོ་འདི་ནི་མ་དང་པོ་གཉིས་པ་གསུམ་པ་བཞི་པ་དེ་རེད་བ། བོད་མི་སྒྲིག་འཛུགས་འདི་ནུས་པ་མེད་པ་ག་འདྲས་བཟོས་རེད། འོ་འདི་ཚོ་མ་ཅིག་འགྲེལ་བཤད་ཅིག་རྒྱག་ན་བསམ་སོང་ར། དང་པོ་དེ་ག་རེ་རེད། བོད་མི་སྒྲིག་འཛུགས་འདི་ནུས་པ་མེད་པ་བཟོས་ཡ་དེ་བོད་མི་སྒྲིག་འཛུགས་ཁོ་རང་སྒྲིག་འཛུགས་ཁོ་རང་ཁྲིམས་ལ་གཏུགས་ནས་རེད་བ། བོད་མི་སྒྲིག་འཛུགས་ནུས་པ་མེད་པ་བཟོས་རེད། ཁོ་ཐོབ་སོང་ལབ་ནས་དགའ་དགའ་སྤྲོ་སྤྲོ་ཞེ་པོ་བྱས། བོད་པ་མང་པོ་ཅིག་གིས་འདི་ལ་དགའ་དགའ་སྤྲོ་སྤྲོ་ཞེ་པོ་བྱས་ནས་རེད་བ། ཅིག་ཧ་ལམ་མ་ད་ལྟ་ཅིག་བོད་མི་སྒྲིག་འཛུགས་འདི་གང་ཟག་བློ་བཟང་སེང་གེ་ཁ་ཅིག་ཡིན་པ་འདྲ་བོ་ཅིག་བསམ་བློ་བཏང་ནས་བོད་མི་སྒྲིག་འཛུགས་རྡོ་ལ་མར་གཡུག་གི་ཡོད་པ་དང་ཆུ་ནང་ལ་མར་གཡུག་གི་ཡོད་པ་དང་བོད་མི་སྒྲིག་འཛུགས་འདི་ལ་ཨ་ནི་ཅིག་འདི་བྱེད་ཀྱི་ཡོད་པ་འདི་ཧ་མ་གོ་བ་བྱས་ནས་རེད་བ། ཞེ་པོ་ཅིག་དགའ་དགའ་སྤྲོ་སྤྲོ་བྱས་ནས་པར་ཊི་བཏང་མང་པོ་བྱེད་རེད་ད། རེད་བ། འདི་བྱེད་ཡ་འདི། སྤེན་པ་ཚེ་རིང་གིས་སྒྲིག་འཛུགས་ཁོ་རང་ནུས་པ་མེད་པ་བཟོས་རེད་ད། རེད་བ་ཡ། ང་ཚོ་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ནུས་པ་སྒྲིག་འཛུགས་འདི་ཧྲ་ཏག་ཏག་བཟོས་ཡ་དེ་སྒྲིག་འཛུགས་ཁོ་རང་ནུས་པ་མེད་པ་བཟོས་རེད། བོད་མི་སྒྲིག་འཛུགས་འདི་ཁྲིམས་ལ་སྦྱར་ནས་རེད་བ། འདི་གཅིག་བོད་མི་སྒྲིག་འཛུགས་དང་ད་བཀའ་ཤག་ལབ་དགོས་རེད་བ། བཀའ་ཤག་འདི་བོད་མི་སྒྲིག་འཛུགས་ཀྱི་ཁོངས་གཏོགས་ལ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་དེ་ཚོ་ཚང་མ་ནུས་པ་མེད་པ་བཟོས་རེད། གཅིག་ད་གཉིས་པ་གལ་ཆེ་ཤོས་འདི་རེད་བ། ག་རེ་བྱས་རེད། རྒྱལ་བ་རིན་པོ་ཆེ། སྐུ་ཕྲེང་14་པ་དང་སྐུ་ཕྲེང་15་དེ་གཉིས་ཆ་རྒྱ་མི་ལ་རྩིས་སྤྲད་རེད། རེད་བ། འདི་གཉིས་པ་དེ་བྱས་རོ། ད་གསུམ་པ་དེ་ག་བ་ལ་སླེབས་ཀྱི་ཡོད་རེད་ལབ་ད། གསུམ་པ་དེ། གལ་ཆེ་ཤོས་གསུམ་པ་དེ་ལབ་ཀྱི་ཡོད་ད། གསུམ་པ་དེ་རོ། སྤྱི་འཐུས་ཁྲིམས་བཟོ་ལྷན་ཁང་ལབ་ཀྱི་རོ། ཁྲིམས་བཟོ་ལྷན་ཁང་གི་རོ་མང་མོས་ཀྱི་གཏན་ལ་ཕབ་བཞག་པའི་ཨ་ནི་ཁྲིམས་འཆར་ཨང་39དེ་རོ། རོ། ཁྲིམས་འཆར་ཨང་39དེ་ལ་ངོས་ལེན་མེད་པའི་གི་ནུས་མེད། ངོས་ལེན་མེད་པ་དང་ཨ་ནི་འདི་གི་ཐག་གཅོད་བྱེད་ཚར་བའི་གི་རོ། ཨ་ནི་ཁྲིམས་ཞིབ་པ་ཟུར་པ་ཚོ་ད་ཟུར་པ་ཆགས་ཀྱི་ཡོད་ར། ཁོ་ཚོ་ཕུད་ཚར་དུས་ཙམ་པ་ལ་ཟུར་པ་ཆགས་ཀྱི་ཡོད་ར། འདི་ཚོ་དང་མཉམ་དུ་ལ་ལག་འབྲེལ་བྱས་ནས་ཁྲིམས་བཟོ་ལྷན་ཁང་ཁོ་རང་ནུས་མེད་བཏང་རོ། དོན་དག་རྡོག་རྡོག་སྤྱི་འཐུས་ཀྱི་རོ་མང་མོས་ཀྱི་གཏན་ལ་ཕབ་བཞག་རྒྱུ་གི་ཁྲིམས་འཆར་བཟོས་བཞག་རྒྱུ་འདི་རོ། འདི་ལ་རོ་ཆ་མ་བཞག་ནས་རོ། ཁྲིམས་བཟོ་ལྷན་ཁང་ཁོ་རང་ནུས་མེད་བཏང་ར་ཁོས་རོ། ད་འདི་བསམ་བློ་ཡག་པོ་བཏང་དགོས་རེད་ད། བསམ་བློ་ཡག་པོ་བཏང་དགོས་རེད་ད། འདི་ཡག་པོ་བྱས་ནས་བསམ་བློ་བཏང་། མང་མོས་ཀྱི་གཏན་ལ་ཕབ་པའི་གི་ཁྲིམས་འཆར་ཨང་ཀི་39དེ་རོ། ད་ག་ལབ་དགོས་རེད། ཁྲིམས་ཞིབ་པ་ཟུར་པ་ལབ་ཀྱི་རོ། ད་ཟུར་པ་ཆགས་ཚར་རོ། ཟུར་པ་ཚོ་དང་མཉམ་དུ་ལ་ལག་འབྲེལ་བྱས་ནས་རོ། འཁྲབ་བཟོ་བ། འཁྲབ་ནས་ནུས་མེད་སུ་བཏང་རེད། དོན་དག་རྡོག་རྡོག་ཁྲིམས་ཞིབ་པ་དེ་ཚོ་ལ་དཔེ་ཅིག་ད་ང་འདི་ནས་མ་ང་རྐུབ་བཀྱག་འདི་དགོས་འདུག་ལབ་ནས་ད་ཁོ་རང་གི་འདི་གི་དོན་དག་ལ་རོ། རྐུབ་བཀྱག་འདི་ག་ལ་བསྡད་ཡས་ཀྱི་ཆེད་དུ་འདི་ཚོ་ཚང་མ་ལ་ཨ་ནི་རྒྱབ་སྐྱོར་བྱས་ནས་རོ། ཁྲིམས་ཞིབ་པ་ད་ལྟ་ཕུད་ཚར་རྒྱུ་རོ། ཁྲིམས་ཞིབ་པ་ཟུར་པ་ཚོ་ལ་རོ་རྒྱབ་སྐྱོར་བྱས་ནས་རོ་ཡར་བཞག་རོ། དོན་དག་རྡོག་རྡོག་སུ་ནུས་མེད་བཏང་ར། ནུས་པ་མེད་པ་སུ་བཟོས། ཁྲིམས་བཟོ་ལྷན་ཁང་ནུས་པ་མེད་པ་བཟོས་རོ། འོ་འདི་འདྲ་གཅིག་ད་འདི་བཞི་པ་འདི་གལ་ཆེ་ཤོས་གཅིག་ལ་རོ། བཞི་པ་འདི་གལ་ཆེ་ཤོས་གཅིག་ལ་ད་ལྟ་རོ། དབུས་བོད་མི་སྒྲིག་འཛུགས་དང་གཞིས་བྱེས་བོད་མི་ཡོངས་ཀྱི་རོ། དབུས་བོད་མི་སྒྲིག་འཛུགས་དང་གཞིས་བྱེས་བོད་མི་ཡོངས་ཀྱི་ཨ་ནི་ད་ག་ལབ་དགོས་རེད། བོད་མི་རང་སྲིད་རང་སྐྱོང་གི་རོ། བོད་མི་རང་སྲིད་རང་སྐྱོང་གི་ཨ་ནི་ང་ཚོ་ད་ཅིག་རྩོད་འདི་དགོས་རོ། ད་འདི་ཚོ་ཚང་མ་བོད་འདི་རྒྱ་མི་ཆ་ཤས་རེད་ལབ་ནས་རོ། དོན་དག་རྡོག་རྡོག་གཞིས་བྱེས་བོད་མི་སྙིང་རྗེ་གཞིས་ལ་ཡོད་མཁན་རོ། བཙན་བྱོལ་ལ་ཡོད་མཁན་ཚང་མ་རོ་རྒྱ་མི་ལ་བཙོང་བཞག་རེད་ད། དོན་དག་རྡོག་རྡོག་རོ། ད་དེ་འདྲའི་གི་དུས་ཚོད་དེ་འདྲའི་ཅིག་ག་ལ་འདི་ཚང་མ་ཧ་གོ་ནས་རོ། བོད་འདི་རྒྱ་མི་ཆ་ཤས་རེད་ལབ་ནས་རོ། བཙོང་རེད། ད་དེ་འདྲ་ཚང་མ་ཧ་གོ་ནས་རོ། ད་དུང་ང་ཚོ་ཁ་བཙུམ་བསྡད་པ་ར་ཅིག་ཡིན་ན་རོ། ད་དངོས་གནས་ཁོ་རང་དགྲ་འདི་ཁྱོད་རང་ནང་སྒོ་འགྲམ་ལ་སླེབས་དུས་ཙམ་པ་གཞི་ནས་སྐད་རྒྱག་ཡས་ཀྱི་ཨ་ནི་ང་ཚོ་འཆར་གཞི་འདྲ་བོ་ཅིག་བོད་པ་ཚོ་གི་བསམ་བློ་བཏང་སྟངས་འདི་བོད་སྤྱི་པ་ལབ་དུས་ཙམ་པ་བསམ་བློ་བཏང་སྟངས་འདི་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་བ། ང་ལ་མ་ཐུག་བར་དུ་it's okay། ཐུག་ཡ་ཡིན་པར་ད་ཁྱོད་རང་ནང་སྒོ་འགྲམ་ལ་སླེབས་ཡ་ཡིན་པར་ད་དགྲ་འདི་ད་ལྟ་ཐག་རིང་པོ་ཅིག་ག་ནས་ཡོད་དུས་ཙམ་པ་ལ་ང་ཚོ་ཚང་མས་ཀྱི་ང་ཚོ་ཚང་མ་གི་བོད་པ་ཚང་མས་ཀྱི་རོ། ད་དམག་མི་དང་མ་སུ་ན་ལས་བྱེད་འདི་ཚོ་རེད། རོ། ང་ཚོ་གི་ཡར་བསྐོས་ནས་ད་ག་ལབ་དགོས་རེད། ལས་བྱེད་ཡིན་ན་འདྲ་ང་ཚོས་ཀྱི་འོས་བསྡུ་གི་ཐོག་ནས་བསྐོས་བཞག་རྒྱུ་གི་མི་འདི་ཚོ་གི་ང་ཚོ་སྲུང་སྐྱོབ་བྱེད་ནས་བསྡད་ཡོད་རེད། ད་ང་ཚོ་སྡེ་བ་ལ་དམག་མི་དང་དེ་འདྲ་ནི་ཡོད་མ་རེད། ད་ང་ཚོའི་གི་དམག་མི་རྩིས་ཞུ་དེ་ཆབ་སྲིད་པ་ཚོ་དང་ཨ་ནི་འདི་ནང་བཞིན་གྱི་ལས་བྱེད་པ་ཚོ་དང་གླ་ཆ་སྤྲད་ཀྱི་ཡོད་ན་འདྲ་གཞིས་ཆགས་ཁག་ལ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཁོང་ཚོས་ཀྱི་ད་ང་ཚོ་སྲུང་སྐྱོབ་བྱེད་ནས་བསྡད་ཡོད་རེད་རོ། ཁོང་ཚོས་ཀྱིས་བོད་དེ་རྒྱ་མི་ཆ་ཤས་རེད་ལབ་ནས་ཁས་ལེན་བྱེད་ཚར་བའི་རྗེས་ལ། དགྲ་ནང་ལོགས་ལ་ཁྱོད་རང་ནང་སྒོ་འགྲམ་ལ་སླེབས་ཀྱི་རེད་ད། དོན་དག་རྡོག་རྡོག་ཁྱོད་རང་ག་ལ་ཐུག་གི་རེད་ད། མི་དེ་ཚོ་གིས་ག་རེ་བྱས་ནས་ཁ་བཙུམ་བསྡད་ཡོད་ལབ་ན་སོ་སོ་གི་སོ་སོ་ནང་དེ་ཚ་ཐག་ཐོད་ཡོད་ན་འགྲིག་གི་ལབ་ཀྱི་འདུག་ནང་ཚ་བོ་ཆགས་ཡ་ཅང་སི་ཡོད་མ་རེད་ད། རོ་ཡ། ག་ལེ་ག་ལེ་དྲོད་དེ་སོ་སོ་ག་ལ་སླེབས་དུས་ཙམ་པ་གཞི་ནས་སྐད་རྒྱག་ན་ཆེ་དྲགས་ཀྱི་རེད་ད། རོ། དེ་འདྲ་ཡིན་དུས་ཙམ་པ་ལ་རོ་ད་ཞེད་སྣང་ག་རེ་ཡོད་རེད། དངངས་སྐྲག་ཆེ་ཤོས་དེ་ག་རེ་རེད་ལབ་ན། མི་མང་གི་འོས་བསྡུ་བླུགས་བཞག་པའི་གི་བདམས་བཞག་རྒྱུ་གི་རོ་བདམས་ཐོན་གྱི་སྲིད་སྐྱོང་ཅིག་ད་དེ་འདྲ་བྱེད་དུས་ཙམ་པ་ད་འདོད་མི་མང་དང་འདི་ནང་བཞིན་གྱི་ད་དངོས་གནས་ཁོ་ར་ད་ལྟ་བསམ་བློ་ཡག་པོ་ཅིག་བཏང་བ་ར་བྱས་ན་དགོན་སྡེ་ཁག་བླ་ཆེན་ཁག་རོ་འདི་ནང་བཞིན་གྱི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ རེད་བ། འདི་ནང་བཞིན་གྱི་ཨ་ནི་ཅིག་ག་ལབ་དགོས་རེད་ད། སྤྱི་འཐུས་རྣམ་པ་ཚང་མ་གིས་རེད་བ། ད་འདི་དངོས་གནས་ཁོ་རང་འདི་ལ་ཅིག་ཤུགས་རྒྱབ་པའི་གི་དུས་ཚོད་ཅིག་སླེབས་ཤག་བསམ་བསམ་འདྲ་བོ་ཅིག་དང་། ཨ་ཙི་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་བདམས་ཐོན་གྱི་མི་མང་གིས་བསྐོས་བཞག་རྒྱུ་གི་ཅིག་མི་ཅིག་གིས་ཆིངས་ཡིག་སའིན་རྒྱབ་མ་ཐུབ་པ་གང་རེད་མི་འདུག་ད། ང་ཚོ་ད་ལྟ་ང་ཕོད་ངག་དབང་འཇིགས་མེད་ཀྱིས་ཆིངས་ཡིག་དོན་ཚན་17་སའིན་རྒྱབ་རེད་ལབ་ནས་ང་ཚོ་ཧང་སང་སང་དཔེ་ཅིག་ད་སྡུག་ཅག་ཞེ་པོ་བྱས་ཤག་ལབ་ནས་ད་ལྟ་ང་ཚོ་གི་མར་རྒྱབ་ལ་ལྟ་ཡོང་དུས་ཙམ་པ་ལ་འདི་བཤད་བསྡད་ཀྱི་ཡོད་རེད་བ། རེད་བ། བཙན་བྱོལ་སྤྱི་ཚོགས་ནང་ལ་ང་ཕོད་ངག་དབང་འཇིགས་མེད་སླེབས་ས་རེད་ད། དོན་དག་རྡོག་རྡོག་བཤད་པ་ར་བྱས་ན་འདི་ང་ཕོད་ངག་དབང་འཇིགས་མེད་དེ་ཐག་རིང་པོ་ཞེ་པོ་ལྟ་དགོས་མི་འདུག་བཙན་བྱོལ་མི་མང་གིས་བདམས་བཞག་རྒྱུ་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཆགས་མ་ཆགས་ལ་དཀོན་མཆོག་གསུམ་དོགས་པ་མི་འདུག་ད། ད་ལྟ་བཤད་སྟངས་དེ་ཚོ་ག་ལེ་ག་ལེ། དེ་འདྲའི་རྒྱ་མི་མཉམ་དུ་ལ་ཆིངས་ཡིག་ཅིག་བཞག་པ་ར་ཅིག་ཡིན་ན་མི་ལོ་60 70་ལ་དཀའ་ལས་བརྒྱབ་བཞག་རྒྱུ་གི་དངོས་གནས་ཁོ་རང་ང་རང་ཚོ་ད་ལྟ་དབུས་བོད་མི་སྒྲིག་འཛུགས་དང་སྒྲིག་འཛུགས་ཅིག་ཧྲ་ཏག་ཏག་ཅིག་བཟོས་ནས་བཞག་ཡོད་རེད། གཡུག་ཐག་ཆོད་གཡུག་ས་རེད་ད་ཆུ་ལ། རེད་བ། འདི་ཡིན་དུས་ཙམ་པ་ལ་འདི་ངེད་ཀྱི་ལབ་ཡ་གི་འདོད་པ་ཤུགས་ཆེན་པོ་སླེབས་སོང་། རེད་བ། ད་འདི་ལ་ཅིག་མིན་པ་ཅིག་ཡིན་པ་དང་ཡིན་པ་ཅིག་མིན་པ་བཟོ་དགོས་ཡ་རྩ་བ་ཉིད་ནས་མེད། བཟོ་ཡས་མེད། ད་ག་རང་རེད། དོན་ཚན་བཞི་རེད། རེད་བ། དང་པོ་དེ་བོད་མི་སྒྲིག་འཛུགས་ཁྲིམས་ལ་སྦྱར་ནས་བོད་མི་སྒྲིག་འཛུགས་ནུས་མེད་བཏང་སོང་། ད་ངས་དོན་དག་རྡོག་རྡོག་ནུས་པ་མེད་པ་བཟོས་སོང་ལབ་དུས་ཙམ་པ་ལ་ད་ལྟ་ཁོ་རང་གིས་བསྡད་བཞག་རྒྱུ་འདི། ཁོ་རང་གིས་ཟིན་བསྡད་རྒྱུ་གི་ད་གཞུང་ཅིག་ལབ་དགོས་རེད་བ། ཁོ་རང་གིས་ཟིན་བཞག་རྒྱུ་གཞུང་འདི་ལ་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་ཚོ་གིས་ད་ཁྱོད་ཚོ་རྒྱབ་སྐྱོར་བྱེད་དགོས་རེད། ཁོ་ག་རེ་ཡིན་ན་མེད་ན་བོད་པའི་སྲིད་སྐྱོང་རེད་ལབ་ནས་སྐད་ཆེན་པོ་བཤད་བསྡད་ཀྱི་འདུག་དཔེ་སྤོབས་པ་ཆེན་པོ། བོད་ལབ་ཡ་དེ་རྩ་ཆེན་པོ་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་དེ་རྩ་ཆེན་པོ་རེད་ལབ་ནས་རེད་བ་ཞེ་པོ་བཤད་ཀྱི་འདུག་རྡོག་རྩ་གཅིག་སྒྲིལ་དགོས་རེད། མཐུན་སྒྲིལ་དགོས་རེད། ད་ང་ཚོ་ག་རེ་མོ་ག་རེ་ཡིན་ན་མི་མང་གིས་བདམས་བཞག་རྒྱུ་རེད། ཁོ་སྲིད་སྐྱོང་རེད། འདི་ཡིན་དུས་སྲིད་སྐྱོང་ལ་གུས་ཞབས་བྱེད་དགོས་རེད་ལབ་ནས་མང་པོ་ལབ་བསྡད་མཁན་ཅིག་འདུག་ཁོ་ཚོ་ལ་ད་ངེད་ཀྱི་ཕ། ཨའོ། ཡ་ཡ་ཨ་ཕ་ཏེས་ཀོ། ཡ་ཡ་ཨ་ཕ་ཉ། ཡ་གཡོག་རེད། མ་པི་གོ། འོ་དེ་འདྲ་ཡིན་དུས་ཙམ་པ་ལ་རོ། དོན་དག་རྡོག་རྡོག་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན། བོད་མི་སྒྲིག་འཛུགས་འདི་ལ་རྒྱབ་སྐྱོར་བྱེད་དགོས་རེད། གཅིག་བྱེད་དགོས་རེད། སྲིད་སྐྱོང་རེད། བདམས་ཐོན་སྲིད་སྐྱོང་རེད་ལབ་དེ་ངས་ལས་ཀ་བྱེད་བཅུག་ལབ་མཁན་འདྲ་བོ་ད་མང་པོ་ཅིག་ལབ་ཀྱི་འདུག་ཡ་དེ་ངས་ཀྱི་མི་ཁོ་རང་རེད་བ། དབུས་བོད་མི་སྒྲིག་འཛུགས་ནུས་མེད་བཏང་ཡ་གི་འཆར་གཞི་ཅིག་ག་ལ་སླེབས་ནས་ཁོ་ཐོབ་ཡོང་རྒྱུ་ཅིག་གི་མི་ཅིག་ཡིན་དུས་ཙམ་པ་ལ། ད་འདི་ང་ཚོ་ག་ཚོད་བར་དུ་ཡིད་ཆེས་ཐུབ་རེད། ཡིད་ཆེས་ཐུབ་མ་རེད་ལབ་པ་ནང་བཞིན་ཡིད་ཆེས་མ་སླེབས་ཀྱི་ལས་ཀ་མང་པོ་ཅིག་བྱེད་ཀྱི་འདུག་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་མི་དེ་མི་གཅིག་ལ་ནོར་འཁྲུལ་ཡོད་ན་རེད་བ། ང་ཚོ་མང་པོ་ཅིག་སྡེ་བ་ཕྱི་རྒྱལ་ལུང་པ་ལ་ཡིན་ན་ཡང་ལས་ཀ་ཡག་པོ་ཅིག་འཚོལ་ག་འགྲོ་དགོས་དུས་ཙམ་པ་ལ་དང་པོ་ཁི་རི་མི་ནལ་རི་ཀོཌ་ལབ་ཡ་དེ་ལྟ་གི་རེད། རེད་བ། མི་དེ་གིས་ནོར་འཁྲུལ་ག་ཚོད་བྱེད་འདུག་པུ་ལིས་རྩ་ལ་རྒྱུགས། ཁྱོད་རང་ཡིག་ཆ་ཁྱོར་ཤོག་རེད་བ། ཁྱོད་རང་ཕྱི་རྒྱལ་ལ་འགྲོ་ཡ་ཡིན་ན། ཕྱི་རྒྱལ་ལུང་པ་ཅིག་ལ་འགྲོ་ཡ་ཡིན་ན་དང་པོ་ཁོ་རང་ཁྱོད་རང་ལ་པུ་ལིས་འགྲམ་ལ་ཀི་ལི་རེན་སི་ལེན་ག་འགྲོ་དགོས་རེད་བ། ཀི་ལི་རེན་སི་ལབ་དུས་ཙམ་པ་ལ་རྒྱ་གར་ལ་ཀི་ལི་རེན་སི་ལབ་དུས་ཙམ་པ་ལ་ག་རེ་མགོ་ཚོས་ཀྱི་ཡོད་མ་རེད་ལབ་ན། མི་དེ་ལ་ཁྲིམས་ཀྱི་ཐོག་ནས་ན། ཨའོ། ཡ་ཡ། ཨ་ཕ་འོ་མ་བཏུང་ག་ཨ་ཕ་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། ཨོ་ཁེ། ཡ་ཕ་ཤི་ལ། ངས་འོ་མ་གཅིག་སྤྲད། ཁྲིམས་ཀྱི་ཐོག་ནས། ཁྲིམས་ཀྱི་ཐོག་ནས་མི་དེ་གཙང་མ་ཡིན་དང་མ་ཡིན་ག་ལ་སྐད་ཆ་བཤད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ། དངོས་གནས་བྱས་ན། དབུས་བོད་མིའི་སྒྲིག་འཛུགས་དེ་ནུས་མེད་བཏང་ཡ་དེ། དོན་ཚན་ད་དོན་ཚན་ཆེ་ཤོས་བཞི་འདི་རེད། རེད་བ། ད་ངས་ཁྱེད་རང་ཚོ་ལ་འགྲེལ་བཤད་ཡག་པོ་ཅིག་རྒྱག་ཡོད། ད་འདི་ལ་བསམ་བློ་ཡང་བསྐྱར་ཅིག་བཏང་རོགས་བྱེད། རེད་བ། ཨ་ནི་དེ་ནས་སོ་སོ་གི་ཧ་གོ་རེད་ད། ག་རེ་ཡིན་པ་དེ་ཡིན་པ་བྱས། མིན་པ་དེ་མིན་པ་ལབ་དགོས་རེད་བ། འོ་དེ་འདྲ་རེད། ཨོ་རེན་ཇུས་ཞོགས་ཀས་བཏུང་ཡ་ཡོད་རེད་པས་ཁྱོད། སོ་འཕྲོ་བརླག་འགྲོ་གི་མ་རེད། ཕ་ཤ། ཨོ། འོ་མ་ཚ་བོ་བཟོས་ཡོད་ཨ་ཕ། འོ་མ་ཚ་བོ་བཟོས་ཡོད་ལོ་ཨ་ཕ། ཚེ་རིང་། འོ་མ་དེ་གྲང་གློག་ནང་ལ་ཡོད་ར། ཚ་བོ་མ་བཟོས་ན། ཨོ་ཁེ། ཨ་ཕ་ལ་གུཌ་མོར་ནིང་ལབ་མ་སོང་ཨ། དེ་ཤི། Morning, ཨ་ཕ། སྔ་དྲོ་བདེ་ལེགས་ལབ་དང་། སྔ་དྲོ་བདེ་ལེགས། ཨ་ཕ་ལ་འཐམ་དང་འཐམ་དང་། ཚུར་འཐམ་དང་། ཕ་ཁ་ཅན་ད་ཡོད། ཚུར་འཐམ། ཨ་ཕ་ཚེ་རིང་དགའ་ཤོག་ལབ། ཚེ་རིང་དགའ་ཤོག་ལབ་མི་རྒྱབ། ཚེ་རིང་དགའ་ཤོག་ལབ་མི་རྒྱབ། I love you. ཨ་ཕ། This རྩམ་པ། ད་ད་འོ་མ་སྤྲད་ལ་ཡིན་པ། ངས་རྩམ་པ་སྤྲད། རྩམ་པ་ཟ་ཡིན་པས། ཡ་ཡ་ཡ། ངས་རྩམ་པ་སྤྲད་འོ་ལོ་ཨ་ཕ། ཚེ་རིང་། ཨ་ནི་གཞན་པ་ག་རེ་ཟ་གི། གཉིད་སྐྱིད་པོ་ཤོག་ཟེར་ཨ་ཕ། འོ་འདི་འདྲ་རེད། ཡ་ཡ་ད། ཞོགས་ཀས་ནས་ང་ལ་རྩམ་པ་ཟ་ཡི་ཟེར། བོད་པ་སྤུ་གུ་དངོས་གནས་རེད་ད། བོད་པ་སྤུ་གུ་དངོས་གནས། རྩམ་པ་མ་གཏོགས་ཟ་གི་མེད་ལབ་ཀྱི་རེད། ཞོགས་ཀས་སྒོ་ང་ཟ། རྩམ་པ་ཟ། ཉ་ཨ་ཕ་ཚེ་རིང་། འོ་མ་བཏུང་དང་པོ། འོ་མ་བཏུང་ཨ། ཨ་ནི་རྗེས་མ་འགྲོ་འོར་ད། རྗེས་མ་མི་དེ་འདྲ་ཅིག་ཆགས་འོར་ད་ཨ་ཕ་ཁྱེད་རང་། བོད་སྤྱི་པ་ལ་གནོད་སྐྱེལ་མཁན་ཡོད་ན་ཁ་གཏད་བཅག་རྐྱང་བྱེད་ཤོག་ར། ཡིན་ནའི་ཨ་ཕ་གི་ཁ་གི་ཐོག་ནས་བཅག་དགོས་རེད། ཁྱོད་རང་རྗེས་མ་སློབ་སྦྱོང་གི་ཐོག་ནས་བཅག་དགོས་བྱེད་ཀྱི་རེད་ད། ཡ་ཡ། འདི་འདྲ་རེད་ད། སྤྱི་བཏང་གི་སྤྱི་བཏང་གི་ད་དོན་ཚན་འདྲ་བོ་བཤད་པ་ར་བྱས་ཡིན་ན་རོ། ངས་ད་ལྟ་དོན་ཚན་བཞི་ལབ་ཡིན་རོ། འདི་དོན་ཚན་བཞི་དེ་ག་ལ་ཡིན་གཅིག་མིན་གཅིག་བསམ་བློ་ཡག་པོ་ཅིག་བཏང་རོགས་བྱེད་རོ། བསམ་བློ་གལ་ཆེན་པོ་ཅིག་གལ་ཆེན་པོ་ཅིག་ནས་རོ། བོད་སྤྱི་པ་ལ་དངོས་གནས་སེམས་ཤུགས་ཡོད་པ་ར་བྱས་ཡིན་ན་བསམ་བློ་བཏང་ད་རོ། ད་མི་དེ་འདྲའི་འདྲ་བོ་ཅིག་རོ། ང་ཚོ་འཛམ་བུ་གླིང་གི་ནམ་རྒྱུན་དཔེ་བཞག་དུས་འཛམ་བུ་གླིང་གི་སྒང་ལ་དཔེ་བཞག་ཡོད་རེད་རོ། ད་དེ་རིང་འཛམ་བུ་གླིང་སྒང་ལ་དཔེ་དེ་ཕར་བཞག་ཞུ་རོ། གཅིག་བཤད་པ་ར་བྱས་ན། གལ་སྲིད་གཞུང་ཟིན་མཁན་ཅིག་གིས་རོ། ནུས་པ་བཏོན་མ་ཐུབ་པ་དང་ཁེ་རེ་ཌི་བི་ལི་ཊི་བརླག་པ་ལབ་ཡོད་རོ། ནུས་པ་བཏོན་མ་ཐུབ་པ་དང་དེ་འདྲ་ཡིན་པ་ར་བྱས་ཡིན་ན་རོ། གཞུང་ག་རེ་ཡིན་ན་འོ་འདི་ལ་ཁྲིམས་ཅིག་ཡོད། ཁྲིམས་འདི་ག་རེ་ལབ་ན་རོ། ད་དངོས་གནས་ཁོ་རང་ཁྲིམས་བཟོ་ལྷན་ཁང་དང་ཚང་མས་ཀྱི་ཡ་རོ། སྤྱི་འཐུས་ལྷན་ཁང་། སྤྱི་འཐུས་གྲོས་ཚོགས་ཚོགས་ནས་རོ། གྲོས་ཚོགས་འདི་ལ་དམིགས་བསལ་གྱི་ད་རིང་རོ། ག་ལབ་དགོས་རེད། ཛ་དྲག་གི་ཚོགས་འདུ་ཚོགས་ནས་རོ། ཨ་ནི་སྲིད་སྐྱོང་ད་ཕྱིར་འབུད་བཏང་ཡ་ཡོད་རོ། ལས་ཀ་ནས་རོ། ཊར་མི་ནེཊ་བྱས་ཡོད་རོ། ད་ལྟ་ཁོ་ལས་བྱེད་ཅིག་ཆགས་བསྡད་དུས་ཙམ་པ། ད་ལས་ཀ་བྱེད་མཁན་ཆགས་བསྡད་དུས་ཙམ་པ་ལ་ཊར་མི་ནེཊ་བྱས་ཡོད་རོ། དེ་ཡིན་དུས་ཙམ་པ་ལ་སྲིད་སྐྱོང་རྩ་དགོངས་ཞུ་དགོས་འདུག་ལབ་ཡ་དེ། སྲིད་སྐྱོང་རྩ་དགོངས་ཞུ་དགོས་འདུག་ལབ་དུས་ཙམ་པ་ལ་མི་དེ་ལ་མ་དགའ་ནས་བྱས་ལབ་ཀྱི་མེད་ད། མི་དེ་གི་ལས་ཀ་ལ་འཇོན་གྱི་མེད་པ་དང་ལས་ཀ་ལ་མ་དགའ་བ་དང་རོ། དངོས་གནས་ཁོ་རང་མི་གཅིག་སྲིད་སྐྱོང་རྩ་དགོངས་ཞུ་དགོས་ཡ་དེ་འོ་འདི་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ངེད་ཀྱིས་ད་འདི་ནས་མར་བཤད་བསྡད་དུས་ཙམ་པ་ལ་ཁྱེད་རང་ཚོ་ཡིན་ན་ཡང་དྲང་པོ་ལབ་དགོས། དངོས་གནས་ཁོ་རང་དེ་འདྲས་ཅིག་ཚོར་གྱི་འདུག་ན་རོ། ད་རིང་འདི་བརྒྱུད་སྐུར་བཏང་དགོས་ར། ཤེར་བྱེད་དགོས་ར། ང་མི་གཅིག་གིས་བཤད་བསྡད་རྒྱུ་དེ་རོ། དྲང་པོ་ལབ་དགོས། ཁྱོད་རང་ཚོ་གི་བསམ་ཚུལ་དེ་འདྲས་འདྲ་བོ་ཅིག་མེད་པ་ར་ཅིག་ཡིན་ན་རོ། ཨ་ནི་དྲང་པོ་ལབ་དགོས། ང་ཚོ་ད་ག་སྟོང་པ་བཤད་བསྡད་དགོས་ར། ཨ་ནི་དངོས་གནས་སྤྱི་ཚོགས་དཀྲུག་མཁན་ཆགས་ཀྱི་ཡོད་རེད་ད། རོ། སྤྱི་ཚོགས་དཀྲུག་མཁན་ཆགས་ཀྱི་ཡོད་རེད། སྤྱི་ཚོགས་དཀྲུག་དང་མ་དཀྲུག་ལབ་ཡ་དེ། མི་གཅིག་གི་བསམ་ཚུལ། ཨོ་བསྟན་འཛིན་ཡེ་ཤེས་ཀྱིས་སྲིད་སྐྱོང་དགོངས་པ་ཞུ་དགོས་འདུག་ལབ། བསྟན་འཛིན་ཡེ་ཤེས་ཀྱིས་སྲིད་སྐྱོང་དགོངས་པ་ཞུ་དགོས་འདུག་ལབ་ཀྱི་ཡོད་མ་རེད་ད། རོ། བསྟན་འཛིན་ཡེ་ཤེས་ཀྱིས་སྲིད་སྐྱོང་དགོངས་པ་ཞུ་དགོས་འདུག་ལབ་ཀྱི་ཡོད་མ་རེད་ད། རོ། སྲིད་སྐྱོང་གི་ལས་ཀ་འདི་ལ་རོ། དངོས་གནས་ཁོ་རང་མཐའ་གཅིག་ཏུ་ངོ་རྒོལ་ཡོད་མཁན་ཚང་མས་ཀྱིས་ཞུ་དགོས་འདུག་ལབ་དགོས་རོ། རོ། འདི་ཡིན་དུས་ཙམ་པ་ལ་རོ། ཁྱེད་རང་ཚོ་ཚང་མ་ཡིན་ན་ཡིན་རོ། དངོས་གནས་ཁོ་རང་དེ་འདྲས་ཀྱི་ཚོར་བ་སླེབས་ཀྱི་འདུག་ན། རོ། ངེད་ཀྱི་ད་ལྟ་དོན་ཚན་བཞི། དོན་ཚན་བཞི་དེ་དཔེ་གལ་ཆེན་པོ་རེད། དོན་ཚན་དང་པོ་དེ་ག་རེ། ག་ག་རྩམ་པ་ཟ་གི་ལ། ཡ་ཡེ་ཤེས་ཨ་ཕ་རྩམ་པ་དགོས་པས། ཨོ། དོན་ཚན་དང་པོ་དེ། རོ། དབུས་བོད་མི་སྒྲིག་འཛུགས་ཁོ་རང་། སྒྲིག་འཛུགས་ཁོ་རང་རོ། ཁྲིམས་ལ་བཀལ་ནས་རོ། ནུས་པ་མེད་པ་བཟོས། རོ། ཧ་གོ་གི་ཡོད་རེད་འདི། ལམ་ཁ་ག་འདྲས་ནུས་པ་མེད་པ་ཆགས་ཀྱི་ཡོད་པ་དང་མི་འདུག་པས། འདི་ལ་གཅིག་ཁོ་རང་མི་གཅིག་ཐོབ་ཡས་ཀྱི་ཆེད་དུ་དབུས་བོད་མི་སྒྲིག་འཛུགས་ཁོ་རང་ནུས་པ་མེད་པ་བཟོས། དང་པོ་དེ། རོ། གཉིས་པ་དེ་རྒྱལ་བ་སྐུ་ཕྲེང་14་དང་15་གཉིས་ཆ། རོ། རྒྱ་མི་ལ་རྩིས་སྤྲོད། རོ། ང་ཚོ་ཚང་མས་ཀྱི་དེ་ར་ཤི་ཡ་གི་ནིའུ་སི་པེ་པར་དང་དེ་ཚོ་ཚང་མའི་སྒང་ལ་ང་ཚོ་ཨིན་ཊར་བིའུ་དང་ཚང་མ་མཐོང་ཡས་ཡོད། རོ། རྒྱལ་བ་སྐུ་ཕྲེང་14་པ། རོ། གསུམ་པ་དེ། རོ། ཁྲིམས་བཟོ་ལྷན་ཁང་གི་མང་མོས་ཀྱིས་གཏན་ལ་ཕབ་པའི། རོ། མང་མོས་ཀྱིས་གཏན་ལ་ཕབ་པའི་ཁྲིམས་འཆར་ཨང་39་འདི། རོ། རྩིས་མེད་བཏང་བ་མ་ཚད། ཨ་ནི་འཕོ་འགྱུར་ཟིན་པའི་གི། རོ། འཕོ་འགྱུར་ཟིན་པའི་གི། ཨ་ནི་ཁྲིམས་ཞིབ་པ་ཚོ་དང་མཉམ་དུ་ལ་ལག་འབྲེལ་བྱས་ནས། རོ། དོན་དག་རྡོག་རྡོག་སུ་ནུས་མེད་བཏང་རེད། ནུས་པ་མེད་པ་སུ་བཟོས་རེད་ལབ་ན། ཁྲིམས་བཟོ་ལྷན་ཁང་། རོ། ཁྲིམས་བཟོ་ལྷན་ཁང་ལབ་ན་ད་སྤྱི་འཐུས་ལྷན་ཁང་། ཁྲིམས་བཟོ་མཁན་རོ། སྤྱི་འཐུས་ལྷན་ཁང་གང་ཟག་ནུས་པ་མེད་པ་བཟོས། མགོ་ཚོས་སོ། ཁྲིམས་བཟོ་ལྷན་ཁང་ལབ་ན་སུ་རེད། མང་གཙོ་ཀ་བ་གསུམ་གྱི་གལ་ཆེ་ཤོས་གཅིག་རེད་བ་ད། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། ཀ་བ་གཅིག་གིས་རྦད་ཁོ་རང་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱས་ནས་རེད་བ། དོན་དག་རྡོག་རྡོག་འདི་ནུས་པ་མེད་པ་བཟོས། ད་བཞི་པ་དེ་ལ་རེད་བ། བོད་མི་སྒྲིག་འཛུགས་དང་རེད་བ། བོད་མི་སྒྲིག་འཛུགས་ཁོ་རང་དང་རེད་བ། ཨ་ནི་མི་མང་གི་རེད་བ། གཞིས་བྱེས་གཉིས་ཀྱི་མི་མང་གི་རེད་བ། ཨ་ནི་བསམ་དོན་ལབ་དགོས་རེད་བ། བསམ་དོན་འདི་རེད་བ། བོད་མི་གཞིས་བྱེས་གཉིས་ཀྱི་ཨ་ནི་དངོས་གནས་ཁོ་རང་བསམ་དོན་འདི་ཚང་མ། དོན་དག་རྡོག་རྡོག་བོད་དེ་རྒྱ་མི་ཁོངས་རྒྱ་མི་ཆ་ཤས་རེད་ལབ་ནས་རོ། གཞིས་བྱེས་གཉིས་ཀྱི་བོད་མི་ཁོ་རང་རྒྱ་མི་ལ་བཙོང་ཤར་ད། རྒྱ་མི་ལ་སྤྲད་ཤར། དོན་དག་རྡོག་རྡོག་རོ། རྒྱལ་བ་རིན་པོ་ཆེ་ནི་སྤྲད་ཚར་སོང་། གཞིས་བྱེས་གཉིས་ཀྱི་བོད་མི་ཚང་མ་ནི་སྤྲད་ཚར་སོང་རོ། ད། ད་ལྟ་ཚང་མ་སྤྲད་རྒྱུ་དེ་ཚོ་མང་ཆེ་ཚང་མ་རོ། གཅིག་མ་གཏོགས་རོ། གཞན་པ་ཚང་མ་རོ། ཁ་ནས་སྤྲད་རྒྱུ་རེད་ད། ད་ལག་པ་གིས་སྤྲད་ཡ་འགོ་ཚུགས་ཀྱི་རེད་ད། ཁ་ནས་སྤྲད་ནས་ང་ཚོ་བོད་པ་ཚོ་གིས་གང་དགོས་ཀྱི་བྱེད་ཀྱི་མི་འདུག་བསམ་ནས་རོ། ད་ལྟ་ང་ཚོ་ཁ་ནས་སྤྲད་རོ། དང་པོ་དེ་ཁྲིམས་ལ་གཏུག་ཡས་དེ། འདི་ཡིག་ཐོག་རེད། དང་པོ་དེ། ཐོབ་སོང་ཨ། ང་ཚོ་གང་སྐུ་ཅི་ལབ་མེད་བ། བཞག་བཞག་ཡིན་པ། ད། ཁ་གི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་དང་15་པ་གཉིས་ཆ། རྒྱ་མི་ལ་རྩིས་སྤྲད་ཚར་སོང་ཨ། ཁྲིམས་འཆར་ཨང་339་འདི། རོ། ཡར་སྐོར་ར་བརྒྱབ་ནས་མར་བཤད་ནས་ཁ་གི་བཤད་ནས་དོན་དག་རྡོག་རྡོག་ད་ལྟ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་བཟོ་ལྷན་ཁང་འདི་ནུས་མེད་བཏང་སོང་ཨ། ད་ད་ལྟ། བོད་རྒྱ་མི་ཆ་ཤས་རེད་ལབ་ཡ་འདི། རོ། དངོས་གནས་ཁོ་རང་ནོར་འཁྲུལ་ན་ནོར་འཁྲུལ་ཆེན་པོ་ཅིག་རེད་བ། ད་འདི་གཞིས་བྱེས་བོད་མི་གཉིས་ཆ་རྒྱ་མི་ལ་བཙོང་ཚར་སོང་ཨ། ད་འདི་ག་ལ་ལྔ་པ་ལྷག་ཡོད་མ་རེད་ད། ད་ལྔ་པ་དེ་ལ་རེད་བ། ད་ལྟ་ནས་ང་ཚོ་གི་ད་དངོས་གནས་ཁོ་རང་འདི་ལ་ནན་པོ་ག་ལ་མ་ལྟ་བ་ར་ཅིག་ཡིན་ན་རེད་བ། ཁྲིམས་བཟོ་ལྷན་ཁང་ཡིན་ན་འདྲ། དཀོན་མཆོག་ལ་ཡིན་ད། ཨ་ནི་དགོན་སྡེ་ཁག་ཡིན་ན་འདྲ། བླ་ཆེན་ཁག་ཡིན་ན་འདྲ། སྤྱི་འཐུས་ལྷན་ཁང་ཡིན་ན་འདྲ། སྤྱི་འཐུས་ཚོགས་གཙོ། སྤྱི་འཐུས་ཚང་མ་རེད་བ། འདི་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་འཇམ་ཏིང་ཏིང་བསྡད་བསྡད་ན་རེད་བ། དངོས་གནས་ལ་ཡིན་ད། བོད་སྤྱི་ལ་སུས་ཀྱིས་ལས་ཀ་བྱེད་ཀྱི་ཡོད། བོད་སྤྱི་པ་ལ་སུས་ལས་ཀ་བྱེད་ཀྱི་ཡོད། ད་ད་རིང་འདི་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གིས་དངོས་གནས་ཁོ་རང་འདི་བོད་རྒྱ་མི་ཆ་ཤས་རེད་ལབ་ཡ་འདི་ད་དངོས་གནས་ཁོ་རང་སུ་གི་ཡིན་ན། དབུ་མའི་ལམ་རྩོད་མཁན་ཡིན་ན་འདྲ། རང་བཙན་རྩོད་མཁན་ཡིན་ན་འདྲ། ང་ཚོ་ཚང་མས་ཀྱི་ཁས་ད་ལྟ་བར་དུ་རེད་བ། ཁས་མ་ལེན་ཡ་དེ་རེད་བ། མི་ཁ་ཤས་ཀྱིས་ཨ་བོད་རྒྱ་མི་ཆ་ཤས་རེད་ལབ་ཀྱི་འདུག་རེད་བ། ཨ་རྒྱ་མི་ཆ་ཤས་རེད། ཁྱོད་རང་ད་ལྟ་ཁྱོད་ག་རེ་ལྟ་དེ་སྔོན་མ་ནས་ང་ཚོ་གཅིག་ཡར་ཆུ་ཡར་ཆུ་མར་ཆུ་ད་ཨ་ནི་ཕོ་ཡར་སྤྲད་དང་མར་སྤྲད་དང་སྐད་ཆ་བཤད་ནས་བོད་རྒྱ་མི་ཆ་ཤས་རེད་ལབ་ཀྱི་འདུག་དེ་འདྲ་ཡིན་པ་ར་ཅིག་ཡིན་ན་དབུས་བོད་མིའི་སྒྲིག་འཛུགས་དེ་གིས་འདི་ངོས་ལེན་བྱེད་ཀྱི་ཡོད་ན། སྔོན་མ་ནས་ང་ཚོ་རྒྱ་སྡེ་དང་བོད་སྡེ་ལབ་ནས་སྐད་ཆ་བཤད་ཀྱི་ཡོད་པ་ར་ཅིག་ཡིན་ན། དེ་འདྲ་ངོས་ལེན་བྱེད་ཀྱི་ཡོད་པ་ར་ཅིག་ཡིན་ན། རེད་བ། དེ་འདྲ་ངོས་ལེན་བྱེད་ཀྱི་ཡོད་པ་ར་ཅིག་ཡིན་ན། ཨ་ནི་དེ་ནས་ཁྱོད་རང་ཚོ་མ་བིན་དངོས་གནས་ཆར་བོད་རྒྱ་ད་དེ་རེད་བ། རྒྱ་མི་སྒྲོམ་གཞི་གཅིག་གི་བར་ལ་one system ག་ལ་བསྡད་ཀྱི་ཡིན་ལབ་ཀྱི་ཡོད་ར། རྒྱ་མི་གི་མངའ་འོག་ལ་བསྡད་ཀྱི་ཡོད་ལབ་ཡ་དེ་ངོས་ལེན་བྱེད་ཀྱི་ཡོད། མི་མང་པོ་ཅིག་གིས་ནོར་འཁྲུལ་ཆགས་ཀྱི་འདུག་འདི་བར་ལ་བསམ་བློ་བཏང་དང་། བོད་རྒྱ་མི་གི་ཆ་ཤས་ལ་བསྡད་ཀྱི་ཡིན་རོ། ཁྱོད་རང་རྒྱ་མི་གི་ཁོངས་གཏོགས་ལ་བསྡད་ཀྱི་ཡིན་ལབ་པ་ར་ཅིག་ཡིན་ན། དེ་འདྲས་ཅིག་ལ་ངོས་ལེན་བྱས་ནས་ད་ལྟ་བར་དུ་ཚང་མ་བཙན་བྱོལ་སྒྲིག་འཛུགས་དེ་གང་ཟག་ཨེ་འདྲས་ཅིག་ག་ལ་ངོས་ལེན་བྱས་ནས་འགྲོ་གི་ཡོད་ན། རོ་ཡ། དབུ་མའི་ལམ་གྱི་གཏན་ལ་ཕབ་ནས་བོད་དེ་ད་དངོས་གནས་ཁོ་རང་དེ་འདྲས་ཅིག་གི་བར་ལ་འགྲོ་གི་ཡོད་ན་རོ། ཨ་ནི་ད་ལྟ་ནས་རྒྱལ་དར་དེ་ཚོ་ཚང་མ་མར་ཕབ་དགོས་རེད། རྒྱལ་དར་བཤམས་བྱེད་དེ་དེ་ཚོ་ཚང་མ་རོ། ཨ་ནི་རྫུན་མ་ཆགས་དགོས་རོ། དེ་འདྲས་འགྲོ་གི་ཡོད་མ་རོ། དེ་འགྲོ་གི་མེད་པ་དེ་གསལ་པོ་ཡིན་པ་དེ་ང་ཚོ་ད་ལྟ། དབུས་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། ག་བ་ལ་ཡིན་ན་ར་བོད་རྒྱལ་དར་དེ་རྦད་ཁོ་རང་སྤོབས་པ་མཐོན་པོ་ཅིག་ག་ནས་སྤོབས་པ་བྱེད་དགོས་ཡ་བྱེད་ཀྱི་རེད་བ། ང་ཚོ་ལུང་པ་ཅིག་རྒྱལ་ཁབ་ཡོད་དེ་ངེད་ཀྱི་ལུང་པ་ཅིག་གི་རེད་བ། རྒྱལ་དར་རེད་བ། དེ་འདྲ་ཡིན་དུས་ཙམ་པ་འདི་ལ་སྤོབས་པ་བྱེད་དགོས་རེད། འདི་ཡིན་དུས་ཙམ་པ་ལ་འདུ་འཛོའི་རིགས་འདི། ཨ་ནི་བོད་དེ་རྒྱ་མི་ཆ་ཤས་ལ་དངོས་གནས་ཁོ་རང་ཁས་ལེན་མ་ཐུབ་པ་ཅིག་དང་། རོ་ཡ། ལོ་རྒྱུས་ཀྱི་སྟེང་ལ་བོད་རྒྱ་མི་ཆ་ཤས་ལ་ཁས་ལེན་མ་ཐུབ་ཡ་ཅིག་ང་ཚོ་ད་ལྟ་བར་དུ་འདི་ལ་བརྟེན་བསྡད་ཡོད་རོ། རོ་ཡ། ངས་ཁ་སང་རྒྱུ་མཚན་བཤད་པ་ནང་བཞིན་རེད། བོད་རྒྱ་འབྲེལ་མོལ་གྱི་ཨ་ནི་ཐོག་ལ་གོང་ས་མཆོག་གི་སྐུ་ཚབ་བོད་ལ་ཚར་བདུན་བཏང་རེད། བདུན་ནང་ནས་ཚུར་ལོག་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་གཏན་ལ་ཕབ་པའི་དངོས་གནས་ཁོ་རང་ཨ་ནི་ག་ལབ་དགོས་རེད། ཁས་ལེན་མ་ཐུབ་ཡ་དེ་རྒྱ་མི་གིས་ཁས་ལེན་ཤོག་ལབ་ནས། དོན་ཚན། བོད་དེ་རྒྱ་མི་ཁོངས་གཏོགས་ལ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་མི་ཁོངས་གཏོགས་རེད་ལབ་ནས་རོ། འདི་ཁས་ལེན་དགོས་ཡོད། འདི་དང་མཉམ་དུ་ལ་ཐེ་ཝན་དང་དེ་ཚོ་མང་པོ་ཅིག་ཡོད་རེད་བ། དེ་ཚོ་ཁས་ལེན་དགོས་ཡོད་ལབ་དུས་ཙམ་པ་ལ་ཁས་ལེན་མ་ཐུབ་ཡ་དེ་འདི་ད་རེས་ཁ་སང་བི་ཌིའོ་ཡི་ལྟ་ཡ་ཡོད་རེད། ད་ཁྱེད་རང་ཚོ་ཡིད་ཆེས་ན་འདྲ། ད་མི་འདི་ལ་ཡིད་ཆེས་ན་འདྲ་མ་ཆེས་ན་འདྲ་ར། ཁས་ལེན་མ་ཐུབ་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་གོང་ས་མཆོག་ད་ག་རང་ལོ་རྒྱུས་དེ་ང་ཚོ་བརྗེ་པོ་རྒྱག་ཐུབ་ཀྱི་མ་རེད། དེ་འདྲའི་བརྗེ་པོ་རྒྱག་པ་རེད། ཟམ་གདོང་རིན་པོ་ཆེ་གིས་བཤད། ལོ་རྒྱུས་དེ་བརྗེ་པོ་རྒྱག་པ་རེད་ཅེས་ཡིན་ན་ང་ཚོ་མ་བིན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ང་ཚོས་ཀྱི་འདི་བདེན་པ་རང་ག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ཡ་ཅིག་ཡོད་རེད་བ། བདེན་པ་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ག་ལ། ཡིན་ནའི་གོང་ས་མཆོག་ག་རེ་གསུངས་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་འདི་བརྗེ་པོ་རྒྱག་ཐུབ་ཀྱི་མ་རེད། ལོ་རྒྱུས་ལོ་རྒྱུས་བསྡད་ཀྱི་རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ད་ང་ཚོ་མདུན་ལ་རེད་བ། རྒྱ་མི་ཁོངས་གཏོགས་མེད་པའི་དབུ་མའི་ལམ་གྱི་ཐོག་ནས་ང་ཚོ་འདི་ག་ལ་ལངས་ཕྱོགས་ཅིག་ག་ལ་ང་ཚོ་འགྲོ་དགོས་ཡོད་ལབ་དུས་ཙམ་པ་ལ། སྐད་ཆ་འདི་ག་ལ་ཁར་འགྲོ་གི་ཡོད་རེད། ད་དོན་དག་རྡོག་རྡོག་རྒྱ་མི་གི་ཆ་རྐྱེན་བཞག་བཞག་རྒྱུ་དེ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ད་འདི་ཚོ་ལ་ང་ཚོ་ཧ་གོ་ན་གོ་མ་སོང་མདོག་མདོག་བྱས། གོང་ས་མཆོག་གི་ཨ་ནི་བཀའ་སློབ་འདི་ཕར་འགྲིམ་ཚུར་འགྲིམ་བྱས་ནས་རེད་བ། གང་བྱུང་མང་བྱུང་བཟོས་བསྡད་མཁན་གྱི་མི་དེ་ཚོ་དངོས་གནས་ཁོ་རང་ལམ་འགྲོ་འགྲོ་གི་མ་རེད་བ། རེད་བ་ཡ། ད་དོན་དག་རྡོག་རྡོག་སྲིད་སྐྱོང་སྤེན་པ་ཚེ་རིང་གིས་རེད་བ། ཡིག་ཐོག་སྒང་ནས་སྤྲད་མ་གཏོགས་ལྷག་མ་སོང་ད། འདི་སྤྲད་ཡ་ལ་ཉེན་ཁ་ཆེན་པོ་ཞེ་པོ་འདུག་རེད་བ། འདི་སྤྲད་ཡ་ལ་ཉེན་ཁ་ཆེན་པོ་འདུག་འདི་ནང་བཞིན་གྱི་ད་རིང་འདི་ལ་ང་འགྲོ་གི་མེད་ལབ་ཡ་དེ་ལ་ང་ལ་བསམ་ཚུལ་མང་པོ་ཅིག་སླེབས་སོང་། ང་ད་རིང་འདི་ལ་འགྲོ་ཐུབ་ས་མ་རེད། འགྲོ་མ་ཐུབ་ཡའི་རྒྱུ་མཚན་ག་རེ་རེད་ཞུས་པ་རེད་ཅེ་ན། ད་ལྟ་འདྲ་བོ་ཅིག་ཡིན་ན་རྒྱ་མི་གིས་ད་དོ་སྣང་ཞེ་པོ་ཅིག་ང་ཚོ་ལ་དགོས་ཡ་གི། ཉི་མ་ང་ཚོ་ནིའུ་ཡོག་ལ་ཨང་ཝང་ལབ་ཡ་དེ། རྒྱ་མི་དེ་སོ་པ་འཇུས་དུས་ཙམ་པ་ལ། འདིའི་ནང་ལོགས་ལ་དབུས་བོད་མི་སྒྲིག་འཛུགས་མི་ཕན་ཐོགས་ཡ་གི་མི་གཅིག་འདུག་ལབ་ཡ་གི། དེ་ཚོ་བརྗེད་རྒྱུ་ཡོད་མ་རེད་ད། རེད་བ། རྒྱ་མི་གཞུང་ལ་ཡི་གེ་སླེབས་ཡོད་རེད། འདི་ཡིག་ཆ་དེ་ཚོ་ད་ག་ཁ་ནས་ལབ་བཞག་རྒྱུ་དང་། ཁ་ནས་ལབ་བཞག་རྒྱུ་དང་དེ་འདྲས་མ་རེད་ད། New York Police Department གི་རེད་བ། སི་ཊེ་ཊི་མེན་ཊི་ལབ་ཀྱི་རེད་བ། དོ་བདག་གིས་སི་ཊེ་ཊི་མེན་ཊི་ག་རེ་སྤྲད་སོང་། འོ་འདི་ཀློག་ད། ཁྱེད་རང་ཚོ་དངོས་གནས་བོད་སྤྱི་པ་ལ་ཅིག་གི་སེམས་ཤུགས་དང་དེ་འདྲས་ཡོད་པ་རེད་ཅེ་ཡིན་ན་ར། འདི་ཚོའི་ཡིག་ཆ་དེ་ཚོ་ཀློག་དགོས་རེད། མི་དེ་གིས་ག་རེ་ག་རེ་བཤད་འདུག་ཨང་ཝང་ལབ་ཡ་དེ། རེད་བ། ཡི་གེ་ག་འདྲས་ག་འདྲས་བཏང་འདུག་རྒྱ་ནག་མཉམ་དུ་ག་འདྲས་ག་འདྲས་འབྲེལ་བ་བྱེད་འདུག་འདི་ཚོ་ཡག་པོ་ཅིག་ཧ་གོ་བ་རེད་ཅེ་ཡིན་ན། ང་ཚོ་བོད་མི་གཅིག་འདུག་སྤེན་པ་ཚེ་རིང་ལགས་ནི་མིང་ལབ་ཡོད་མ་རེད། ཡིན་ནའི་གོ་ཡ་འདི་ག་ལ་གོ་དགོས་རེད་ད། 100%། བསམ་བློ་ཡག་པོ་བཏང་ན་གོ་ཐལ། མི་འདི་ཕན་ཐོགས་ས་རེད་ལབ་ནས་རེད་བ། ཁོང་ཚོ་གི་རེ་བ་ཅིག་བརྒྱབ་ཡོད་རེད། རེ་བ་དེ་བརྒྱབ་པ་ནང་བཞིན་གྱི་ད་ལྟ་གི་ལས་ཀ་བྱེད་སྟངས་དེ་ལ་ལྟ་དུས་ཙམ་པ་ལ་དངོས་གནས་ཁོ་རང་འདི་པར་ག་རེ་ཆགས་ཡིན་ན་བསམ་བསམ་འདྲ་བོ་ཅིག་གི་དྲི་བ་བཏང་གི་རེད་བ། སོ་སོ་སོ་ཀླད་པ་ལ་དྲི་བ་བཏང་དགོས་བྱེད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་རྒྱ་མི་གི་ཕོགས་ཟ་ང་ཡིན་རེད། ང་རེད་ང་རེད་ང་རེད་མང་པོ་ཅིག་ལབ་ཀྱི་འདུག་བ། མི་དེ་ཚོ་གིས། ཁྱོད་རྒྱ་མི་གི་ཕོགས་ཟ་གི་འདུག་ཡ། རྒྱ་མི་གི་པེ་ཤག་ག་ཚོད་སྤྲད་ཀྱི་འདུག་ཡ་ཅིག་ལབ་བསྡད་ཡ་ཅིག་ཡོད་ར། རྒྱ་མི་ལ་ང་འདྲ་བོ་མི་ཐེབས་ཆག་དེ་འདྲ་དགོས་ཡ་ཡོད་མ་རེད་ར། ད་རྒྱ་མི་གི་དངོས་གནས་ཁོ་རང་སྤྲད་ཐུབ་ས་འདྲ་བོ་ཅིག་དང་རྒྱ་མི་གི་ཕན་ཐོགས་ས་རེད་བསམ་བསམ་འདྲ་བོ་དེ། ཨང་ཝང་གི་སི་ཊེ་ཊི་མེན་ཊི་ནང་ལོགས་ལ་སྤྲད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ར་ཁྱོད་རང་ཚོ་འདི་ཚོ་ལ་དོ་སྣང་བྱེད་ད། ད་སྐད་ཆ་བཤད་སྟངས་དེ་དང་ཨང་ཝང་གི་ལབ་ཡ་དེ་དཔེ་འདྲ་བོ་ཆགས་ཚར་ད། དཀོན་མཆོག་གསུམ་ལ་ཡིན་ད། རེད་བ། ནིའུ་ཡོག་ལ་རྒྱ་མི་སོ་པ་ཅིག་འཇུས་སོང་། པུ་ལི་སི་ཡིན་གྱི་ཅིག་ཁོ་གི་སྐད་ཆ་བཤད་རྒྱུ་ནང་ལོགས་ལ་ཡག་པོ་བྱས་ནས་མར་ཅིག་ལྟ་ན་ད་ག་རང་མཐོང་གི་རེད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ང་ད་རིང་དེ་ལ་རེད་བ་འགྲོ་བ་ར་ཅིག་ཡིན་ན་རྒྱ་མི་ཡིན་ན་ཡང་ལྟ་བསྡད་ཡོད་རེད་བསམ་གི་འདུག་ང་ཚོ་ལ་རྒྱ་མི་དཔེར་ན་འདྲ་བོ་ཅིག་རེད་ད། བོད་ཀྱི་དོན་དག་དང་ཆབ་སྲིད་དང་དེ་ཚོ་གི་དམིགས་བསལ་གྱི་ཆབ་སྲིད་ཀྱི་དཔོན་པོ་དེ་ཚོ་སླེབས་ཡོང་དུས་ཙམ་པ་ལ། ད་ཁྱོད་རང་ཚོ་ནིའུ་ཡོག་ལ་ཡིན་ན་འདྲ། ཊོ་རོན་ཊོ་ལ་ཡིན་ན་འདྲ། འགྲོ་དང་མ་འགྲོ་མི་མང་འདི་བསམ་བློ་བཏང་ཡ་དེ་གལ་ཆེན་པོ་དཔེ་རེད་ཤག་བསམ་གི་འདུག་རེད་བ། ང་འདྲ་བོ་ཅིག་ཡིན་ན་ལོ་རྒྱུས་ཀྱི་སྟེང་ལ་ནག་པོ་ག་ལ་བསྡད་མཁན་གྲུང་མི་འདུག་དྲང་པོ་ལབ། སོ་སོ་གི་ལོ་རྒྱུས་ཀྱི་སྟེང་ལ་རེད་བ། ག་རེ་ཡིན་ན་མེད་ན་རེད་བ། ད་ལྟ་བར་དུ་སོ་སོ་དཀའ་ལས་བརྒྱབ་ནས་ཨའོ། ཨོ་ཁེ། ལོ་རྒྱུས་ཀྱི་སྟེང་ལ་རེད་བ། སོ་སོ་ནག་པོ་གི་ཕྱོགས་ལ་བསྡད་མཁན་གྲུང་མི་འདུག་ནག་པོ་གི་ཕྱོགས་ལ་བསྡད་མཁན་གྲུང་མི་འདུག་ལབ་དུས་ཙམ་པ་ལ་ག་རེ་ལབ་དགོས་ལབ་ན། ད་ལྟ་རེད་བ། སྤེན་པ་ཚེ་རིང་མི་གཅིག་རེད་བ། མི་གཅིག་ཡིན་ནའི་སྲིད་སྐྱོང་ཆགས་དུས་ཙམ་པ་ལ་འདི་ལ་གུས་ཞབས་བྱེད་བསྡད་མཁན་གྱི་མི་མང་མང་པོ་ཞེ་པོ་ཅིག་དང་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ་ལ། རྒྱ་མི་ཅིག་ཡིན་ན་ཡང་རེད་བ། རྒྱ་མི་གཞུང་འདི་ཡིན་ན་ཡང་ཕི་ནས་ལྟ་བསྡད་ཡོད་རེད། ཨོ། བོད་དེ་རྒྱ་མིའི་ཆ་ཤས་རེད་ལབ་མཁན་དེ་གིས་ཁོ་ལ་རྒྱབ་སྐྱོར་ག་ཚོད་འདུག་བཙན་བྱོལ་ནང་ལ་བསྡད་མཁན་བོད་པ་ཚོ་གི་རྒྱབ་སྐྱོར་ག་ཚོད་འདུག་100%་བསམ་གི་རེད་བསམ་གི་འདུག་བ། མི་གཅིག་མགོ་གཅིག་ཡིན་ན་ཡང་གྲངས་ཀ་ཐོལ་པའི་ཆགས་ཀྱི་རེད་བསམ་ནས་རེད་བ། ང་འགྲོ་གི་མེད་ལབ་ཡོད། དྲང་པོ་ལབ་རོ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་ཆ་ནས་ཡིན་ན་ཡང་རེད་བ། རྒྱབ་སྐྱོར་འདི་ལ་དཔག་པའི་གི་ཨ་ནི་ཁོ་ལ་མཐོང་ཅིག་མ་འདྲ་བ་ཅིག་རག་གི་རེད་བ། མཐོང་རག་གི་རེད་བ། དེ་ཡིན་དུས་ཙམ་པ་ལ་ འདི་ཚོ་ལ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རོ། ང་ནི་དངོས་གནས་ཁོ་ར་དེ་འདྲའི་དོགས་པ་ཆེན་པོ་འདུག་དྲང་པོ་ལབ་དགོས་རོ་ཡ། ཨ་ནི་རྒྱ་ནག་གཞུང་ཡིན་ན་ཡང་ལྟ་བསྡད་ཡོད་རེད་བསམ་གི་འདུག་ལྟ་བསྡད་ཡོད་རེད་བསམ་གི་འདུག་རོ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་འགྲོ་དང་མ་འགྲོ་དེ་ཁྱོད་རང་ཚོ་འདོད་པ་རེད་རོ། ད་རིང་འདི་ལ་གུས་ཞབས་བྱས་ནས་འགྲོ་བ་ར་ཅིག་ཡིན་ནའི་འདི་སོ་སོ་དངོས་གནས་ལྷག་བསམ་རྣམ་དག་ཡིན་གྱི་རེད། བོད་པའི་གི་སྲིད་སྐྱོང་ཅིག་སླེབས་རེད། ད་འདི་ང་ཕར་ཕྱོགས་མིན་ཚུར་ཕྱོགས་མིན་ལབ་ནས་འགྲོ་མཁན་དེ་འདྲ་ཡོད་ཀྱི་རེད། བོད་སྤྱི་པ་ལ་བསམ་བློ་བཏང་ནས། ཡིན་ནའི་བོད་སྤྱི་པ་ལ་བསམ་བློ་བཏང་ནས་རོ། མཚམས་མཚམས་ང་ཚོ་སྨན་འདི་སྨན་གཅིག་སྤྲད་ན་སྨན་རེད། གཉིས་ཟ་ན་དུག་ཆགས་ཀྱི་འདུག་བ། འདི་ནང་བཞིན་རོ། ང་ཚོའི་གི་བསམ་བློ་བཏང་སྟངས་འདི་དང་ཕ་གི་རྒྱ་ནག་གི་ད་ལྟ་ལྟ་སྟངས་འདི་བྱས། ཁོ་ལ་ཁེ་ཕན་སུ་ལ་རག་དང་མ་རག་ལབ་ཡས་ཅིག་ཡོད་ར། འོ་འདི་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། འདི་བྱས་ནས་ང་ནི་འགྲོ་གི་མེད། དངོས་གནས་ཁོ་རང་ག་རེ་གི་ཐོག་ལ་ཡིན་ན་དེ་འདྲའི་སྒང་ལ་མཉམ་ཞུགས་ཁོ་ར་བྱེད་ཀྱི་མེད་ར། འདི་ཡང་བོད་སྤྱི་པ་དང་ཨ་ནི་དངོས་གནས་ཁོ་ར་དེ་འདྲ་ལ་སེམས་ཤུགས་མེད་པ་དང་དེ་འདྲའི་རྩ་བ་ཉིད་ནས་མེད་ར། དབུས་བོད་མིའི་སྒྲིག་འཛུགས་ལ་བརྩི་གི་ཡོད་ར། ཡ། དབུས་བོད་མིའི་སྒྲིག་འཛུགས་ལ་བརྩི་གི་ཡོད། འདི་ནང་བཞིན་གྱི་ཨ་ནི་ད་ལྟ་དངོས་གནས་ཁོ་རང་གོང་སའི་བཀའ་དགོངས་བྱས་ནས་བཀའ་དགོངས་གཞི་བཟུང་བྱས་ནས་འགྲོ་གི་ཡོད་ར། མི་མང་གི་ལངས་ཕྱོགས་དངོས་གནས་ཁོ་རང་ག་རེ་དྲང་པོ་ཡིན་པ་འདི་ག་ལ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་ལོ་ཁྱེད་རང་ཚོ་ག་བ་འགྲོ་དགོས་འདུག་ག་འདྲ་འགྲོ་དགོས་འདུག་བསམ་བློ་ཡག་པོ་བཏང་རོགས་གྱིས་ར། ཨ་ནི་འདི་བར་ལ་མི་ཆོ་མེད་རྒྱུ་ཅིག་གི་འདུག་ང་ཚོ་ད་ད་ལྟ་སྐད་ཆ་འདི་ར་འདི་ག་གི་ལེ་ཝལ་ལབ་དགོས་ར། སྡིངས་ཆ་དང་མ་སོང་ན་འདི་ག་མཐོན་པོ་ཅིག་ག་ལ་བཤད་དུས་ཡང་མི་འདི་ནང་ལོགས་ལ་ལྟ་མཁན་ཡང་མི་དེ་འདྲ་སླེབས་ཀྱི་འདུག་བ། ཆུང་ཆུང་དེ་འདྲའི་ས་མ་མེད་ཀྱི་ཡོད་དེ་ཁྱོད་འདི་ཚོའི་སྐད་ཆ་ཚང་མ་རྒྱག་པ་ཟ། ཁྱོད་རྐུ་མ། ཁྱོད་ཇག་པ། ཁྱོད་ཁྱི་ལབ་དེ་ངས་དེ་འདྲ་འདུག་བ། འདི་ཚོ་ལ་ངས་ཡ་མེད་བཏང་གི་ཡོད་ད་རོ། ག་ཅི་ལབ་ན་ཁོ་ཚོ་གིས་ང་ཚོ་མར་འཐེན་རོ། ཁོ་རང་ཚོ་འདི་ག་ལ་ཡག་པོ་ཡོད་དུས་ཙམ་པ་ལ་ཁོ་ཚོ་གིས་ང་ཚོ་མར་འཐེན་རོ། ཨ་ནི་འདི་ག་ལ་རྒྱག་རེས་རྒྱག་གི་རོ། འདི་ག་ལ་སླེབས་ན་རོ། ང་ཚོ་བརླག་ཤིང་མར་ཁོ་ཚོ་འདི་ཡིན་དུས་ཙམ་པ་ང་ཚོ་ད་ག་རང་འདི་ཡིན་ད་མར་བབས་ཀྱི་མིན་ད་རོ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད།